ངས་སྒྲུང་ཅིག་བཤད་གི། བོད་ནས་སྔས་མ་ད་59ལོ་ལ་ཡ་ང་ཚོ་ད་གནམ་གྱིས་ས་རྡུང་བ་ནང་བཞིན་བྱས་ནས་དཔེ་སྐྱོ་པོ་ཞེ་པོ་ཆགས་བྱས། དེ་ནས་ད་རྒྱ་གར་ཚོ་སླེབས་ནས་དེའི་གཞུག་གུ་80འི་ནང་དུ་ལྷ་ས་ནས་མི་གཅིག་སྔས་མ་ནས་ངས་ངོ་ཤེས་པ་ཞིག་རེད། མི་གཅིག་ང་ཐུག་པ་རེད། ད་མི་མང་ཐུག་པ་རེད། དེ་ནང་ནས་མི་གཅིག་གིས་ཨེ་ནི་ཁོ་པས་ཨོ་ད་ལྷ་ས་59འི་ཟིང་འཁྲུག་ལངས་པའི་ཁ་ཐུག་ལ་ཡ་ཨེ་ནི་རྒྱ་མིས་མེ་སྒྱོགས་རྒྱབ་ཊེང་བྱས་དེ་འདྲའི་གི་ཐོག་ནས་བྱས་ནས་ད་བས་ཨེ་ནི་ཁོ་ཞེ་དྲག་ག་རུ་ཤེས་བྱས་ཁོའི་སེམས་ནང་ལ་ཨེ་ནི་རྒྱ་མི་གུང་ཁྲན་དཔའ་བློ་ཁོག་ནི་ཁོ་ལ་ཡོད། གོ་ལག་ནི་ཁོ་ལ་ཡོད། རྩལ་ལག་ནི་ཁོ་ལ་ཡོད། ད་ཡོང་ང་ཚོ་ག་གེ་ཡོད་ཡོད་མ་རེད། ཁོ་དཔེ་ཚ་སེམས་ཞུམ་གྱི་ཤག་ཤེས་སོང་ཨ། ད་ཡང་ཡང་ངས་ཡང་ཨ་མདོ་ཞིག་ཐུག་སོང་། ཨ་མདོའི་གྲྭ་པ་སྤོ་ལགས་ཅིག་ག་རུ་ལགས་ཡང་ད། ཨ་མདོའི་གྲྭ་པ་དེ་ཡང་ཐུག་རྗེས། ཕ་ཡུལ་ལ་ཡ་ད་50 57 58། དེ་བ་ནས་ད་རྒྱ་མིས་དྲག་གནོན་བྱས་ནས་དགོན་པ་མང་པོ་དགོན་པ་དང་ཡུལ་པ་མང་པོ་ད་བོད་ཀྱི་དྲག་གནོན་བྱས་ནས་བྱས་བཞག་པ་རེད་ཟེར་ལོ་རྒྱུས་བཤད་པ་རེད། ངས་དེ་སྐད་ཆ་བྱུང་བ་ད་དེ་རེད། ང་ཚོ་བོད་པ་མི་གཅིག་ཤི་བ་ཡིན་ནའི་ཁོ་རྫོགས་འགྲོ་གི་ཡོད་རེད། བཅིངས་འགྲོལ་དམག་མི་ཡིན་ནའི་བརྒྱ་ཕྲག་སྟོང་ཕྲག་ཤི་བ་ཡིན་ནའི་རྫོགས་ཡག་ཁོ་རང་ཁྱོན་ནས་ཡོད་མ་རེད་པ། ད་དེ་མང་ནི་ཉུང་གི་བསྟེན་ཐབས་མེད་པ་ཡིན་དུས་ཙང་ནས་ད་ང་ཚོ་བོད་པ་ཡིན་ནི་ད་གང་ལྟར་ཤོར་རེད། ངས་སྤོ་ལགས་དེ་འདི་ལབ་ཡིན། རྒྱ་མི་གཅིག་དང་བོད་པ་གཅིག་འཛིང་པ་ཡིན་ན་ག་འདྲ་ཡོང་གི་རེད་ཟེར་ཡིན། ཨ་ནི་སྤོ་དེ་ད་སྤོ་ལགས་མཁན་དེ་གྲྭ་པ་ལབ་མཁན་ཞིག་རེད། གྲྭ་པ་ལབ་མཁན་ཨོ་ས་ཨོ། རྒྱ་མི་གཅིག་དང་བོད་པ་གཅིག་འཛིང་པ་ཡིན་ན་ད་རྒྱ་མི་ཕུང་པོ་དང་ས་ཆོག་ས། ག་འདྲ་ཁོའི་བསམ་བློ་དེ། བྱས་ཙང་སེམས་ནང་སྤོབས་པ་དེ། སོ་སོའི་མི་རིགས་དེ་དངོས་གནས་དྲང་གནས་ཀྱི་བོད་ཀྱི་སོ་སོ་སོ་པའི་ཡིད་ཆེས་བྱས། self confidence། སྤོབས་པ་ཡོད་དེ་དེ་རྩ་ཆེན་པོ་རེད་ཤག་ད་ང་ཚོ་ད་ག་གེ་ཡོང་གི་མ་རེད་ཟེར་ལབ་བསྡད་ན་ཨེ་ནི་མགོ་བོ་རུ་སོང་ནང་བཞིན་རེད། ཞུམ་པའི་སེམས་ཞུམ་ན་ཨེ་ནི་ཕོངས་པ་ལས་གྲོལ་ཐུབ་ཡ་ཡོད་མ་རེད། ད་སེམས་མ་ཞུམ་པ་བྱས། ང་ཚོས་ཐུབ་ཀྱི་རེད། ངས་བྱེད་ཐུབ་ཀྱི་རེད། ང་ཚོ་བོད་པ་ཆ་བཞག་ན། ཨོ། ལོ་སྟོང་ཕྲག་ཁ་ཤས། ཧ་ལམ་ལོ་པའི་སྟོང་ཕྲག་20 30ད་ལོ་རྒྱུས་ཡོད་པའི་ང་ཚོ་མི་རིགས་ཤིག་ཡིན། ང་ཚོ་སྐད་ཡིག་ཟུར་དུ་ཡོད། ང་ཚོ་སྐད་ཡིག་དེ་ནང་ལ་འཛམ་བུ་གླིང་འདི་སྒང་གི་ལྟ་གྲུབ་རྦད་དེ། most sophisticated། ཨ་ནི། realistic། དེ་འདྲ་ཞིག་གི་ད་ལྟ་གྲུབ་ཡོད་བསྡད་པ་ཅིག་ཡིན། དེའི་དེ་ཆ་ཚང་ལོ་དབྱིན་ཇིའི་སྐད་ནང་བསླབ་ཐུབ་ཡ་ཡོད་མ་རེད། ཧིན་དི་ནང་བསླབ་ཐུབ་ཡ་ཡོད་མ་རེད། རྒྱ་སྐད་ནང་བསླབ་ཐུབ་ཡ་ཡོད་མ་རེད། བོད་ཡིག་རྐྱང་རྐྱང་རེད་ཤག་ས་དེ་འདྲ་ཡིན་དུས་དེའི་མ་ཁྱེད་རང་ཚོ་བསམ་བློ་གཏོང་དང་ང་ཚོའི་མི་རིགས་འདི་སྤོབས་པ་བྱས་ཡོད་བསྡད་པ་ཅིག་ཤེས་སོང་ཨ། ང་ཚོ་ལས་སླ་པོ་ཁྱོན་ནས་ཡོད་མ་རེད། ད་ང་ཚོ་རྒྱ་བོད་ཀྱི་འཐབ་རྩོད་འདི་ངས་འགྲེལ་བཤད་འདི་རྒྱག་གི་ཡོད། ང་ཚོའི་འཐབ་རྩོད་འདི། Struggle between power of gun and power of truth། ང་ཚོའི་འཐབ་རྩོད་འདི་གཉིས་ལ་རྒྱབ་བསྡད་ཡོད་པ། བྱས་ཙང་power of gun ཟེར་ཡ་དེ་immediate འཕྲལ་དུ་ཞེ་པོ་ཅིག་decisive རེད། མི་རིགས་གཞན་ཁ་ལེན་གི་རེད་བསད་ཀྱི་རེད། བྱེད་དུས་ཙང་ནས་immediate very decisive རེད། དེ་ཡིན་ནའི་long run power of truth ཤུགས་ཆེ་གི་རེད། དེ་ག་ཡིན་ཞིག་ས་འཛམ་བུ་གླིང་ལོ་རྒྱུས་འདུག་ལྟོས་དང་། ཅིག་འཛམ་བུ་གླིང་འདི་སྒང་གི་དཔེ་དབང་ཡོད་བཤད་མཁན་དཔེ་ཞེ་པོ་དཔེ་དམག་དཔུང་ཤུགས་ཆེན་པོ་ཡོད་པ་རེད་དྲན་ཏེ་ཁོ་བསྡད་ཀྱི་མི་འདུག་ཨ། ཨ་ནི་first དེ་democracy rule of law ས་འདི་ཡིན་ཏེ་ཁོ་མིའི་གཞི་རྩའི་ཐོབ་ཐང་དང་འབྲེལ་བ་ཡོད་ཐུབ་ཅིག་བདེན་པ་ཡིན་དུས་ཙང་ནས་ཁོ་འཛམ་བུ་གླིང་འདི་སྒང་ལ་ཡང་ཤུགས་ཆེ་ཆེར་འགྲོ་འདུག་དྲག་པོའི་དཔུང་གི་པོ་ལི་སི། དྲག་པོའི་དྲག་ཤུགས་ཀྱི་མནན་བྱས་བསྡད་ཡ་དེ་ད་ག་ནི་སོ་བིད་ཡུ་ནི་ཡན་འགྱུར་བ་དེར་ཕྱིན་སོང་བ། Berlin Wall འགྱུར་བ་ཕྱིན་སོང་བ། དེ་ཡིན་དེ་བཙན་པོས་དབང་བྱས་པ་དེ་ཁུངས་འཁྱོལ་ཡ་མེད་པ་ཞིག་ཁོ་མི་ལ་རང་ཆས་སུ་རང་དབང་དོན་དུ་གཉེར་མཁན། རང་དབང་བེད་སྤྱོད་བྱ་ཡག་ཤོས་དེ་དམངས་གཙོ་རེད། ས་དེ་འདྲ་ཡིན་དུས་ཙང་ནས་དམངས་གཙོ་དོན་དུ་གཉེར་ཡ་རང་དབང་དོན་དུ་གཉེར་ཡ་ཟེར་དེ་འགོག་ཏུ་མེད་པའི་མིའི་འདིར་ཞུ་བ་མིའི་རེ་འདོད་ཞིག་བྱས་ཙང་རྒྱ་ནག་ནང་ལ་འགྱུར་བ་ཏན་ཏན་འགྲོ་གི་རེད། ས་དེ་འདྲ་ཡིན་དུས་ཙང་ནས། ས་དེ་འདྲ་ཡིན་དུས་གང་ལྟར་སོ་སོའི་མི་རིགས་ད་གང་ལྟར་སྤོབས་པ་དེ་དཔེ་གལ་ཆེན་པོ་ཞིག་ག་ང་ག་རེ་བཤད་དགོས་འདུག་ང་སེམས་ཡང་སོང་། ག་ ཨོ་རེད། མའོ་གི་ཨེ་ར་གཅིག་བྱས། དེ་དུས་ང་པེ་ཅིང་ཕྱིན་པའི་ཁ་ཐུག་ལ་ཡ། ཡང་རྒྱ་ནག་ཕྱིན་པའི་ཁ་ཐུག་ལ་ཡ་མའོ་ཙེ་ཏུང་ཡོད་རེད། ང་མའོ་ཙེ་ཏུང་མཉམ་དུ་ལ་ཡ། ཞེ་དྲག་ཉེ་པོ་ཆགས་སོང་། དེ་དུས་ང་ཕོ་གསར་རེད་པ། ད་ལོ་20། 21་ན་ཞིག་རེད། ང་ལོ་20་ན་ཞིག་རེད། མའོ་ཙེ་ཏུང་ང་དགའ་པོ་ཞེ་དྲག་བྱེད་ཀྱི་ཡོད། མའོ་ཙེ་ཏུང་གིས་ངའི་བསམ་བློ་དེ་སའེན་ཊི་ཕིག་མའིན་ཌེཌ་རེད། ཞེ་དྲག་དགའ་པོ་བྱེད་ཀྱི་ཡོད། ཟེར་ཧ་ལམ་ཧ་ལམ་མའོ་ཙེ་ཏུང་གིས་ང་ཁོ་རང་གི་སྤུ་གུའི་འདུ་ཤེས་བཟོ་ཞིག་དང་ངས་མའོ་ཙེ་ཏུང་ལ་ཡང་པ་ཕའི་འདུ་ཤེས་བཟོ་ཞིག་ཧ་ལམ་ཡོད། བྱམས་པོ་ཞེ་དྲག་བྱེད་ཀྱི་རེད། ཨ་ནི། ཅིག་སྟོན་མོ་འདི་བཏང་བྱས་ཁ་ལག་འདི་ཟས་པའི་ཁ་ཐུག་ལ་ཡང་ཆ་ཆེན་བྱས་ང་མའོ་ཙེ་ཏུང་ཁྲིད་དེ་བཞག་གི་རེད། ཨ་ནི་རྒྱ་མིའི་ལུགས་སྲོལ་འདུག་སེ་ཨ་ནི་ཁོའི་ཙི་ཁ་ལག་འདུག་སེ་ལེན་བྱས་ཨ་ནི་རོགས་པའི་སྡིངས་ཆ་ནང་བླུག་གི་རེད་པ། བྱས་ཙང་ཨ་ནི་མའོ་ཙེ་ཏུང་གིས་ཁོ་རང་གིས་ཨ་ནི་ཁོའི་ཙི་འདི་གི་འདུག་སེ་ཡ་ག་ཚོད་རེད་ཁ་ལག་ལེན་བྱས་ཨ་ནི་ངའི་སྡིངས་ཆ་ནང་བླུག་གི་ཡོད། ཕྱོགས་གཅིག་ནས་ཡང་ཁོ་ཅིག་གཟི་བརྗིད་བཟོ་བྱེད་རེད་པ། ཕྱོགས་གཅིག་ནས་ང་ཏོག་ཞེད་ཀྱི་ཡོད་རེད། ག་རེ་ཟེར་ན་མའོ་ཙེ་ཏུང་གློ་ཞེ་པོ་ཅིག་རྒྱག་གི་ཡོད་རེད། གློ་ནད་ཡོད་རེད་པ། མའོ་ཙེ་ཏུང་གི་གློ་ནད་དེ་ང་འགོས་མེད་ངས་བསམ་ནས། ཏོག་ཞེད་ཞིག་ཡོད། བྱས་ག་ད་ཉེ་པོ་ཞེ་དྲག་བྱས་ཉེ་པོ་ཞེ་དྲག་བྱས་བསྡད་པ་རེད། དེ་དུས་མར་ཁེ་སི་ཛིམ། མར་ཁེ་སི་ཛིམ་དེ་གཅིག་ད་ག་ནང་བཞིན་གྱི་སོ་ཤ་ལི་ཛིམ་ཟེར་དེ་ང་དངོས་གནས་དགའ་པོ་ཡོད་ད། Worldwide International Socialist Movement ང་ཞེ་དྲག་དགའ་པོ་ཡོད། བྱས་ནས་ད་བྱས་ནས་ག་ད་མའོ་ཙེ་ཏུང་ཡོད་ན་ཁ་ཐུག་ལ་ཨའི་ཌི་ཡོ་ལོ་ཇི་ཐོག་ལ་ཤུགས་ཆེ་རྒྱག་དགོས་རེད། དེ་དུས་རབས་གཅིག་རེད། དེ་ནས་ཏེང་ཞའོ་ཕིང་གི་ཨེ་ར། དེའི་སྐབས་ལ་ད་ཨའི་ཌི་ཡོ་ལོ་ཇི་དེ་གལ་ཆེན་པོ་མ་རེད། ག་རེ་གལ་ཆེན་པོ་ལབ་ན་དཔལ་འབྱོར་གལ་ཆེན་པོ་རེད། མིའི་ཉིན་རེ་ཉིན་རེ་འཚོ་བ་ཡག་པོ་ཞིག་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་ད་དཔལ་འབྱོར་ཐོག་ལ་ཤུགས་བརྒྱབ་ནས་ད་དཔལ་འབྱོར་སྲིད་ཇུས་འགྱུར་བ་བཏང་ནས་མདོར་ན་སྤྱི་ཚོགས་རིང་ལུགས་ཟེར་ཡ་ལྟ་གྲུབ་ཕར་ད་གཡུག་བཞག་བྱས་མིང་ཙམ་མ་གཏོགས་དོན་དག་འདི་ཕར་གཡུག་བཞག་བྱས་ད་མ་རྩའི་རིང་ལུགས་སྒང་ལ་ཕྱིན་པ་རེད་པ་ད། ད་འདི་ཏེང་ཞའོ་ཕིང་གི་ཨེ་ར་རེད། དེ་ནས་ཅང་ཙེ་མིན་གྱི་ཨེ་ར། ད་རྒྱ་ནག་ནང་ལ་ཡ་དཔལ་འབྱོར་སྲིད་ཇུས་འགྱུར་བ་ཕྱིན་པའི་རྐྱེན་གྱིས་འབྱོར་ལྡན་མང་པོ་ཆགས། འབྱོར་ལྡན་དེ་ཡི་དེ་ནུས་པ་ཡོད་པ་རུ་ཆགས། ཁོ་རང་ཚོའི་ཏང་མི་མང་པོ་ཅིག་འབྱོར་ལྡན་ཆགས་བཞིན་དུས་ཙང་ནས་ད་གུང་ཁྲན་ཏང་དེ་ཨ་ནི་ངལ་རྩོལ་མི་མང་གཅིག་པོ་གི་གཟུགས་ཤིང་གི་ངལ་རྩོལ་མི་མང་གཅིག་པོ་གི་ད་པར་ཊི་མ་རེད། ད་དེ་ཅིག་ག་ཚོད་རེད་བོད་ཀྱི་གྲལ་རིམ་འདྲ་མིན་ད་གྲལ་རིམ་སྐྱོ་པོ་གཅིག་པོ་མ་ཡིན་པ་ད་གྲལ་རིམ་ཚང་མའི་ཚབ་བྱེད་ཐུབ་པ་ཅིག་དགོས་རེད་ཟེར་ནས་ཐི་རི་རི་པི་སེན་ཊི་ཟེར་བཤད་སོང་ཨ། དེ་ཅང་ཙེ་མིན་གྱི་ཨེ་ར་རེད། དེ་འགྱུར་བ་འགྲོ་དུས་འདུག་ཨ། ད་དེ་ནས་ཡིན་ནི་ཧུའུ་ཅིན་ཐའོ་ཡོང་པའི་སྐབས་ལ་ཡ་ད་འདས་པའི་ལོ་10་དེ་རིང་ལ་ཡ་ལག་ལེན་ཡག་པོ་ཅིག་སྒྲུབ་ཐུབ་ཡོད་མ་རེད་མ་གཏོགས་གཞན་ཁོ་རང་གི་བཤད་ཡག་དེ། Harmony Society ཟེར་བཤད་སོང་ཨ། སོ་ད་དེ་གྱིས་དེ་ཁོ་དངོས་ཡོད་གནས་ཚུལ་འགྱུར་བ་འགྲོ་གིན་འགྲོ་གིན་ལ་ཡ་ད་དེ་ལ་ཡ་རན་པ་ཅིག་འདུག་ལག་ལེན་འབད་བརྩོན་བྱས་སོང་ཨ། ད་ཡིན་ནའི་ཁོ་རྩ་བའི་ལམ་ལུགས་ཁོ་ར་ད་གཅིག་སྡུད་ལམ་ལུགས་སྒང་ལ་ཕྱིན། ཨེ་ནི་གསར་འགྱུར་ཕྱི་གསལ་ནང་གསལ་མེད་པ་བྱས། ཨེ་ནི་དེ་འདྲས་ཀྱི་རྐྱེན་པས་ད་གང་ལྟར་ལག་ལེན་འཁེལ་མ་ཐུབ་ཅིག་ཡིན་ནའི་འདོད་པ་རུ་ཁོ་དེ་འདྲ་ཞིག་སྒང་འགྲོ་གི་འདུག་ཨ། ད་ཞི་ཅིན་ཕིང་ཡར་སླེབས་བསྡད་ཡོད་རེད། ད་སྤྱི་ཚོགས་འཆམ་མཐུན་དགོས་རེད། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་དྲང་བདེན་མིན་པ་ཅིག་ད་ག་ནང་བཞིན་ལྐོག་ཟ་རུལ་སུངས་ཟེར་དེ་དེ་ཚང་མ་ལོག་གི་དེ་སྐྱོན་ཐུག་གི་ཡོད་རེད། མ་དགའ་ཡོང་གི་ཡོད་རེད། དེ་དེ་བསྒྱུར་བཅོས་མ་གཏོང་ཐབས་ཡོད་མ་རེད། དེ་དེ་བསྒྱུར་བཅོས་གཏོང་ཡག་དེ་ད་ཆབ་སྲིད་ཐོག་ལ་ཡ་ཏོག་ཙམ་ཅིག་རང་དབང་དམངས་གཙོ་ཤུགས་ཆེ་རུ་གཏོང་ཡག་དང་། ཨ་ནི་གསར་འགྱུར་བཀག་སྡོམ་མེད་པ་བྱས་བྱས་བཏང་ཡག་དེ་འདྲ་ཅིག་ད་ཐབས་ལམ་འདི་མ་གཏོགས་མེད་པ། གསར་འགྱུར་བཀག་སྡོམ་བྱས། ཨ་ནི་འཁྱོག་བཤད་བྱས། དེ་འདྲའི་དེ་ག་གཅིག་པོ་ཐོག་ཨ་ནི་དཔེར་ན་རྒྱ་ནག་ཁ་སང་ཡང་ད་དེ་རྒྱ་ནག་རྒྱལ་ཡོངས་འཐུས་མི་ཚོགས་ཆེན་ཚོགས་འདུའི་ཁ་ཐུག་དེ་ཡིག་ཆ་ནང་ནང་ཐོན་སོང་བ། རྒྱ་ནག་རྒྱལ་སྲུང་གི Defense Budget, Defense Budget དང་རྒྱ་ནག་ནང་Internal Security Budget བྱས་ན་Internal Security Budget དེ་Defense Budget ལས་མང་འདུག་ད་ག་འདྲ་རེད། ཟེར་ད་ཧ་ལམ་པས་དེས་ག་རེ་བསྟན་གྱི་ཡོད་ཟེར་ན་ག་རེ་ད་བསྟན་གྱི་ཡོད་ཟེར་ན། ཕྱིའི་དགྲ་ལས་ནང་གི་དགྲ་ཉེན་ཁ་ཆེ་ཡོད་ཟེར་བསྟན་གྱི་ཡོད་རེད་ད། ག་འདྲས་ཁུངས་འཁྱོལ་རེད་ཡ། མི་ལ་ཕར་དབང་ཡོད་བཤད་དབང་ཡོད་བཤད་དབང་ཡོད་བཤད་ན་དགྲ་ཆགས་ཡོད། མི་ལ་རང་དབང་སྤྲད་ན། ཨེ་ནོ། དངོས་གནས་ཅིག་ད། མཐུན་པོ་ཡོང་ཡ་ཅིག་བྱུང་པ་ཡིན་ན་ཨ་ནི་དགྲ་ཉུང་འགྲོ། བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་དེ་རིང་ཁ་སང་བོད་ཀྱི་ས་ཆ་ཁ་ཤས་ལ་ཧ་ལམ་བོད་པ་ཁྱིམ་ཚང་རེ་རེ་ཅིག་ལ་རྒྱ་མི་དམག་མི་བསྡད་ཐབས་ཅིག་བསྡད་ཀྱི་འདུག་ས་ཆ་ཁ་ཤས་ལ་ས་གནས་དེ་བོད་མིའི་གྲངས་ཀ་ལས་རྒྱ་མི་དམག་མིའི་གྲངས་ཀ་མང་ཅིག་བསྡད་ཀྱི་འདུག་ས་ཉེ་ཆར་རང་ངས་ཅིག་གོ་སོང་། རྒྱ་མི་དམག་དཔོན་དེ་རིགས་ཀྱིས་ད་བོད་ཀྱི་ཅིག་ཆབ་སྲིད་ཀྱི་ཐོག་ནས་ཕར་ཐག་གཅོད་ཞིག་མ་བྱུང་ན། དམག་དྲག་པོའི་ཤུགས་རྐྱང་རྐྱང་གི་ཐོག་ནས་གནམ་ཡག་ཟེར་མཁན་འདི་ད་ཞེ་པོ་ཅིག་གི་འགྲོ་སོང་འགྲོ་བསྡད་ཀྱི་འདུག་འདི་ཕན་ཐོགས་ཡོང་གི་མི་འདུག་བྱས་ནས་ཁོ་རང་ཚོ་དམག་དཔོན་དེ་འདྲ་ནང་ལོགས་ལ་ཡ་བསམ་ཚུལ་དེ་འདྲ་ཅིག་ཡོང་གི་མེད་སྐད་ཆ་གོ་ཡོང་འདུག་ས་དེ་འདྲ་ཡིན་དུས་ཙང་ནས་ད་ག་ད་འགོ་ཁྲིད་ཡར་སླེབས་ཡོང་དུས་ཙང་ནས་ཁོ་ཁ་ནས་སྦོ་ཤོག་བཤད་པའི་ཕན་གྱི་ཡོད་མ་རེད། ཁོ་དངོས་ཡོད་གནས་ཚུལ་དཀའ་ངལ་དེ་སེལ་ཡག་ཅིག་བསམ་བློ་མ་བཏང་ན་འགྲིག་གི་མ་རེད་པ། ད་དེ་འདྲ་ཡིན་དུས་ཁོ་མི་ལ་རང་དབང་ཆེ་ཞིག་སྤྲད། ཅིག་དམངས་གཙོའི་རྣམ་པ་རུ་ཏོག་ཅིག་ཤུགས་ཆེ་ཞིག་བྱ་ཅིག་ཨ་ནི་ཁྲིམས་ཀྱི་དབང་སྒྱུར་ཤུགས་ཆེ་ཞིག་བྱ་ཅིག་ངས་ནམ་རྒྱུན་རྟག་པར་འདི་བཤད་བསྡད་ཀྱི་ཡོད། རྒྱ་མི་གྲོགས་པོ་ཚོ་ཐུག་ཙ་ནས་རྒྱ་ནག་མི་མང་དུང་ཕྱུར་13་གྱི་ཨ་ནི་དངོས་ཡོད་གནས་ཚུལ་ཤེས་ཡག་གི་ཐོབ་ཐང་ཡོད་རེད། རྒྱ་ནག་མི་མང་དུང་ཕྱུར་13་གྱི་དངོས་ཡོད་གནས་ཚུལ་ཤེས་སོང་ན། ལེགས་ཉེས་བཟང་ངན་གྱི་རྣམ་དབྱེ་འབྱེད་ཡག་གི་ཀླད་པ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གསར་འགྱུར་བཀག་སྡོམ་བྱེད་ཡག་འཁྱོག་བཤད་བྱེད་ཡག་ཟེར་ཡག་དེ་མ་རབས་རེད། དེ་སོ་སོའི་མི་མང་ལ་ཡ་མགོ་སྐོར་བཏང་བ་དེ་གཅིག་པ་རེད། དེ་མེད། དེ་འདྲ་ཡིན་དུས་གསར་འགྱུར་བཀག་སྡོམ་བྱེད་ཡག་དེ་ད་བྱེད་ཀྱི་ཡོད་མ་རེད། འདི་གཅིག་བཤད་བསྡད་ཡོད། དེ་ནས་གཉིས་པ་དེ་རྒྱ་ནག་གི་ཁྲིམས་དེ་གུང་ཁྲན་ཏང་ལ་ཞབས་ཕྱི་ཞུ་མཁན་གྱི་ཁྲིམས་ཤིག་མ་གཏོགས་འཛམ་བུ་གླིང་སྤྱི་ལ་མཐུན་པའི་ཁྲིམས་རེད་མི་འདུག་ག་ད། ས་དེ་འདྲ་ཡིན་དུས་ཙང་ནས་རྒྱ་ནག་རྒྱལ་ཁབ་ཆེན་པོ་གལ་ཆེན་པོ་འདི་ཁྲིམས་ཀྱི་དབང་སྒྱུར་བཟོ་བ་རེད། ཁྲིམས་འདི་འཛམ་བུ་གླིང་གི་རྒྱལ་སྤྱིའི་མི་འགྲོ་སྟངས་ཀྱི་ཁྲིམས་ཀྱི་གནས་སྟངས་དེ་ལ་མཉམ་པ་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ངས་འདི་བཤད་དེ། ཟེར་ད་འགྱུར་བ་ཏན་ཏན་འགྲོ་རེད། དེ་འདྲའི་ཅིག་རྒྱ་ནག་ལ་ཡ་ཅིག་ཁྲིམས་ཀྱི་འགྲོ་སྟངས་རུ་ཁྲིམས་ཀྱི་ཅིག་པའི་གནས་ཚད་ལ་ཡ་མཐོ་རུ་ཅིག་ཕྱིན། ཁྲིམས་ཏང་གི་པའི་འཛིན་དེ་དེ་རང་པའི་དབང་སྒྱུར་བྱེད་དེ་སྟངས་འཛིན་བྱེད་དེ་དེ་རང་མེད་པ་ཞིག་ཆགས། ཨེ་ནི་གསར་འགྱུར་ཕྱི་གསལ་ནང་གསལ་ཡང་བྱུང་ན་ང་ཚོ་བོད་ཀྱི་གནས་ཚུལ་ལས་སླ་པོའི་ཐོག་ཏུ་སེལ་ཐུབ། ཤེས་སོང་ཨ། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་ད་བོད་པ་ལོ་རྒྱུས་ཐོག་ནས་ང་ཚོ་རང་བཙན་རེད། རེད་དེ་ཡིན་ནའི་འཛམ་བུ་གླིང་ག་ས་ག་ལ་ཡ་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ཁོ་འགྱུར་བ་ཕྱིན་པའི་དངོས་ཡོད་གནས་ཚུལ་ལ་ཞིབ་པོ་ཞིག་བསམ་བློ་བཏང་དགོས་རེད། དཔེར་ན་རྒྱ་གར་ཆ་བཞག་ན། རྒྱ་གར་རང་བཙན་ལོ་རྒྱུས་ཐོག་ནས་བཤད་ཐུབ་ཡ་མེད་པ། རྒྱལ་ཕྲན་སྟོང་ཕྲག་རྒྱ་གར་ནང་རཱ་ཇ་སྟོང་ཕྲག་56་བཤད་ཀྱི་འདུག་ག་བྱས་ཙང་རཱ་ཇ་སོ་སོ་རྒྱལ་ཁབ་ཤུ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 ་འདུག་བསྡད་བསྡད་པ་རེད་ད། རེད་བ་ཡ། ད་གང་ལྟར་མོ་ཌརན་དུས་ཚོད་དེ་ད་རྒྱ་གར་རྒྱལ་ཡོངས་གཅིག་ཏུ་སྒྲིལ་རེད། རི་པབ་ལིག་རེད་ཚུགས་ཐུབ་པ་རེད། དེ་ལོ་རྒྱུས་ཤིག་གོ་སྐད་ཆ་མ་རེད་བ། ད་དངོས་ཡོད་གནས་ཚུལ་ཐོག་ནས་འགྲོ་བསྡད་པ་རེད། ཨེ་ནི་ཡུ་རོ་པི་ཡན་ཡུ་ནི་ཡན་ཆ་བཞག་ན། རྒྱལ་ཁབ་ཉི་ཤུ་རྩ་གྲངས་བྱུང་བ་རེད། འདི་ཡིན་འདི་སྔ་མོ་སོ་སོ་སོ་བས་རང་བཙན་བརྩིས་ནས་སོ་སོ་སོ་དངུལ་དང་གཅིག་བྱས་ནས་ད་བཤད་བསྡད་ཀྱི་ཡོད་རེད་ད། ཨེ་ནི་ཡུ་རོ་པི་ཡན་ཡུ་ནི་ཡན་བཙུགས་ཡོང་དུས་ཙང་ནས་སྤྱི་པའི་ཁེ་ཕན་སྤྱི་ཡི་བོད་ཀྱི་ག་སོགས་རེད། བོད་ཀྱི་དཔལ་འབྱོར་ཁེ་གྱོང་དེ་འདྲར་བསམ་བཏང་ནས་བཙུགས་ད་སྤྱི་པ་འདི་གལ་ཆེན་པོ་བརྩི་གི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ང་ཚོ་བོད་པ་ཆ་བཞག་ནས་ང་རང་ཚོ་ཐུན་མོང་གི་ཁེ་ཕན་ཅིག་བསམ་བློ་བཏང་བྱས། ད་དབུ་མའི་ལམ་ཟེར་བསྡད་དེ་རང་རྒྱལ་གཞན་ཕམ་མིན་པ་བྱས། རྒྱ་ལ་ཡང་ཕན་ཐོགས་ཡོད་བསྡད་པ། བོད་ལ་ཡང་ཕན་ཐོགས་ཡོད་བསྡད་པ། དེ་འདྲ་ཅིག་ཐབས་ཤེས་བྱེད་ཀྱི་ཡིན་ན། འཛམ་བུ་གླིང་བལྟས་བསྡད་མཁན་དེ་ཡིན་དེ་གི་ད་བོད་པ་དངོས་གནས་དྲང་གནས་དྲང་པོ་དྲང་བཞག་བྱེད་ཀྱི་བསམ་པ་རྣམ་དག་ཅིག་པའི་རྒྱུ་མཚན་ལྡན་པ་ཞིག་རི་ལི་སི་ཊིག་བྱེད་ཀྱི་བསམ་པ་ཞིག་མཐོང་གི་རེད་པ། རེད་བ། ཨེ་ནི་ཁོ་ཆབ་སྲིད་ཀྱི་གནས་སྟངས་ཀྱི་འོག་ནས་ཡིན་ནའི་ད་ང་ཚོ་འདས་པའི་ལོ་རྒྱུས་ལ་བོད་རང་བཙན་རེད་དེ་ད་ང་ཚོ་རང་བཙན་དགོས་ཡོད་ཟེར་གོ་མ་རེད། དེ་འདྲའི་གཅིག་གི་ད་གནས་སྟངས་འདིའི་འོག་ལ་ཡང་རྒྱ་གར་གཞུང་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། རྒྱབ་སྐྱོར་བྱེད་བདེ་པོ་ཡོད་རེད། ཨ་མི་རི་ཀས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། རྒྱབ་སྐྱོར་བྱེད་བདེ་པོ་ཡོད་རེད། ད་ལོ་ཅི་ད་འདི་ཨོ་བྷ་མ་མཇལ་བྱས། ང་མཇལ་ཚར་རེ་བྱས་ལ་ཕོ་བྲང་དཀར་པོ་རང་ནས་དེ་པི་རེ་སི་རི་ལིས་ཅིག་བཟོས་བྱས། དེ་ནང་ལ་ཡ་ཨེ་ནི་ཏཱ་ལའི་བླ་མ་ཨེ་ནི་དབུ་མའི་ལམ་ཟེར་བྱས་ནས་ད་འགྲོ་བསྡད་ཡ་དེ་རྒྱབ་སྐྱོར་གཙང་མ་ཡོད་ཟེར་བྱས་ནས་དེ་འདྲ་ཐོན་སོང་། ཁོ་བྱེད་བདེ་པོ་ཡོད་རེད་པ། ཁ་བྲལ་སྐད་ཆ་མ་རེད་པ། ཅེས་སོང་། ཁ་བྲལ་སྐད་ཆ་བཤད་པ་བྱུང་ན་ཨེ་ནི་ང་ད་ནི་ཉིན་ཞག་ལ་སི་རི་ན་གར་ཕྱིན་པ་ཡིན། སི་རི་ན་གར་ད་བར་སྐབས་རྙོག་དྲ་ཆེ་ཏོག་ཙམ་ཡོང་བསྡད་ཀྱི་ཡོད་རེད་པ། ད་རྒྱ་གར་དམངས་གཙོ་རེད། དངོས་གནས་དྲང་གནས་ཀྱི་ཁྲིམས་ཀྱི་དབང་སྒྱུར་རེད། དམངས་གཙོ་རང་དབང་དངོས་གནས་དྲང་གནས་སྤུས་དག་པོ་རེད། རེད་དེ་ཡིན་ནའི་ཁ་བྲལ་ཟེར་དེ་ག་སླེབས་ཡོང་དུས་ཙང་ནས་ ཀ་ཤི་མིར་ནང་ལོགས་ལ་ཡ་རྒྱ་གར་གྱི་དམག་མི་ཤུགས་ཆེན་པོ་འདུག་བ། ད་དེ་རྒྱལ་ཁབ་ཚང་མ་ལ་ནི་ཞིག་འདུག་བ། ས་ཁག་པོ་འདུག་བ། ས་དེ་འདྲ་ཡིན་དུས་ས་ནས་ང་ཚོས་ད་རང་རྒྱལ་གཞན་ཕམ་བྱས་མིན་པ་བྱས་གཉིས་ཕན་གཅིག་གཉིས་སྨན་གཅིག་སྒང་ལ་ཡ་འབད་རྩོལ་བྱས་ན་འདི་རེད། ད་གཞི་ག་ང་ད་ལས་ཀ་ད་རྒན་ཡོལ་ཕྱིན་ཚར་རེད། ང་སྤོ་བོ་རེད། མ་གཞི་ངའི་གདོང་དེ་སྤོ་བོ་ཤ་རེད་དོ་རེད་མི་འདུག་ག་མ་རེད། བྱས་ཙང་ལྷག་པར་དུ་སྤུ་གུ་ཕོ་གསར་མོ་གསར་ཆུང་ཆུང་ཚོ་མཉམ་དུ་ལ་ཡ་བསྡད་ཅིག་ཟེར་ནས་ང་རའི་བསམ་བློ་དེ་ལོ་གཞོན་དུ་འགྲོ་གི། ད་སྤོ་ལགས་རྨོ་ལགས་དེ་དུས་ཟེར་ནས་ང་རའི་དགའ་པོ་ཆགས་ཤག་ཡ་ཡ།